ག་རི་བཏང་བའོ་བཏང་མེད་རེད། བཏང་མེད། ཡག་པོ་དེ་ག་རི། འདུག་བྱས་ཏེ། ད་དེ་རིང་ག་རི་གི་ག་རེ་ཞིག་གཙང་མ་བཟོས་ཡིན་པ། ད་ལམ་ཁ་འོ་ཙི་དེ་ཁྲིད་དེ་མེན་རོ་ལས་ཀ་བྱེད་དོ། ཨ་ནི་ལམ་ཁ་བཟོས་དགོས་རེད། དེ་བཞིན་དུ་ག་རི་ཚང་མ་ཐ་ལ་བར་རྒྱ་ཤི། ཡ་ཨ་ཆེ་འདྲ་མ་སོང་། ད་དེ་རིང་ཡ་སིལ་འགྲོ་ཡིན་པ། སིལ་འགྲོ་ཡིན། ཨ་ཁུ་ཐུག་འགྲོ་ཡིན་པ་དེ་རིང་། དེ་རིང་ཨ་ཁུ་ཐུག་བྱས་འདུག་བྱ་ཤ་ཡིན་པ། ཡ་ཡ་ད་དེ་རིང་དེ་ནས་ཡ་འདུག་བྱས་ནས་ཅིག་སྐོར་ར་ཞིག་འགྲོ་ཡིན། བ་བར་ག་རི་ཐ་ལ་འདི་བྱ་ཤི། སྐོར་ར་དེ་ད། བ་བར་འདི་ཧའི་ཊི་བྱ་ཤི་ད་ངས་བོན་ཁྲི་པུར་མ་དིམ་འདི་ཤི། དེ་ནས་ཐོ་ཞུ་ས་ཆ། ཧང་སང་ཡག་པོ་བཟོས་འདུག་ང་ཚོ་གཞིས་ཆགས་ད་ཀུང་ལ་ཕལ་ཆེར་ཡར་རྒྱས་ཧང་སང་བཏང་བ་ད་གཞིས་ཆགས་ཨ་ལོ་བར་རྒྱ་ཤར་ད། ད་ཡར་རྒྱས་མ་བཏང་ས་སི་དམིགས་བསལ་མེད་ད། རྒས་གསོ་ཁང་སློབ་གྲྭ་ད་གཞིས་ཆགས་ལམ་ཁ་ཨ་ནི་ཚོགས་ཁང་བྱས་ཨ་ནི་ཚང་མ་ད་A to Z དཀོན་མཆོག་གསུམ་ཡར་རྒྱས་བཏང་རེད། ཨ་ཚོ་ཀུང་ལ་ཕལ་ཆེར། ད་ལྟ་འདི་མ་ལམ་ཁ་རྒྱག་གི་འདུག་དེ་ནས་ང་ཚོ་ཀེམ་ནས་དེ་ནས་ང་ཚོ་ཕོ་བྲང་བར་དུ་ཕལ་ཆེར་ཀི་ལོ་མི་ཊར་5་བཟོས་ཀྱང་ལྔ། ཕལ་ཆེར་དེ་རིང་སིལ་འགྲོ་ཡིན་ཏེ། ང་ཚོ་མ་འགྲོ་མ་འཛུལ་བའི་སོ་ལེ། चलो भाई, ओके। अगला बाय लेता। ཡ་ས་ས་འགྲོ་བ། ཨོ་ཀེ། འདི་ལ་ངས་འདི་ག་བཀྲ་ཤིས། ཨ་ཙི་ཀའི་ནང་གི་ད་བོན་ཁྲི་ཁྲིན་སྐོར་ན་ལི་ཡེ་ཡག་པོ་རྒྱ་ཤི། ཡེ་བོན་ཁྲི་དེ་ཧ་ལ་བར་རྒྱ་ཤི་མེ་ཏོག་དུ་པུ་ར་ཏིང་པུ་ར་མེ་ཏོག་དེ་ཆིག་ད། ཡག་པོ་རྒྱ་ཤ་བོན་ཁྲི། ལམ་ཁ་ཆེན་པོ་ཧང་སང་ཡ་བཟོས་དོ། ལམ་ཁ་ཡོད་ནི། ལུགས་བྱས་ཏེ་ལམ་ཁ་ཧང་སང་ཡག་པོ་ཆགས་ཤག་ཨ་ཙི་གཞིས་ཆགས། ད་ཟླ་བ་གཅིག་གཉིས་རྗེས་ལ་ཡང་ཡག་པོ་ཆགས་ས་རེད། ལམ་ཁ་ཨེ་འདི་ཆེན་པོ་འདི། མི་ཊར་ལམ་ཁ་མི་ཊར་5་ཌ་བལ་རོཌ་འགྲོ་རེད་ཤག་ད། ཨ་ནི་ལོ་གཅིག་གཉིས་རྗེས་ལ་ད་ང་ཚོ་གཞིས་ཆགས་འདི་ཊུ་རི་སི་ཊི་པི་ལེ་སི་ད་ད་ལྟ་ཆགས་ཚར་རོ། ཨ་ནི་ད་ང་ཚོ་སྟོན་པ་སྐུ་ཕིཊ་113་འདི་ལོ་གཉིས་ནང་ལ་བཞེངས་ཚར་ཡོད་རོ། འདི་མ་ཊུ་རི་སི་ཊི་ཧང་སང་སླེབས་རོ། རྒྱ་གར་ཡོད་མང་པོ་སླེབས་རེད། ལམ་ཁ་ཡག་པོ་བཀོད་ཡོད་རོ། ད་འདི་མ་འགྲོ་དུས། ཡ་ཡག་ཡག་པོ་འདུག་ལམ་ཁ་ཡག་པོ་བྱས་ཤག་ཁེ་རེ་ཤག་ལེ་མར་དེ་ཡང་འདུག་ད་ཞེ་མེད་ཡོང་སྲིད། ཡ་ཡ་ཧིན་དི་རེད་ད་གི་ཧིན་དི་རེད་ཤག་རེན་ཇར། ན་ལི་ཡང་སང་ཡག་པོ་རྒྱག་ཤག་ད། ལམ་ཁ་ཡག་པོ་ཆགས་ཤག་དེ་ལ་ང་ཚོའི་སྟོན་པ་སྐུ། སྟོན་པ་སྐུ་ལ་དེ་མཆོད་རྟེན། མཆོད་རྟེན་གསར་པ་བཞེངས་ཤག་ནང་ཆེན་ཡེ་ཤུ་རྒྱབ་ལ་མཆོད་རྟེན་གསུམ་གསར་པ་གོང་ནས་བཞེངས་ཤག་རོ། ཧང་སང་ཡག་པོ་འདུག་ད་ལམ་ཁ་རྒྱ་ནས་འདིར་མ་སི་ཤེ་འགྲོ་དོ། ཀིམ་ཏོ་ཧོ་ཊུ་རི་སི་ཊི་བྱས། སི་དེ། ཉི་མ་འདི་བདུན་བཞི་ཡོད་རོ། བཞི་ལྔ་དོ་ལྔ། ད་ལྟ་དེ་རྒྱབ་ལ་མཆོད་རྟེན་གསུམ་བཞི་བཞེངས་ཤག་རྒྱབ་ལ། ཤི་ཤང་ཤི་དང་དེའི་རྫིག་པོ་ཁང་ཁོ་ན། ཡ་ཡ་དེ་ཡག་པོ་ཤང་ཤ་མཆོད་རྟེན། སྔོན་མ་དེ་ལ་མཆོད་རྟེན་ལྔ་འདུག་བདུན་ལ། ད་རྒྱབ་བཞི་བཞེངས་འདུག་དཔེ་ཡག་པོ་བཞེངས་མཆོད་རྟེན། ཨ་ནི་མཐོང་ར་སེམས་པ་སྐྱིད་པོ་འདུག་ཨ་ནི་དེ་མཆོད་རྟེན་འདྲ་ཨ་ནི་དེ་སྐོར་ར་རྒྱག་ས་དེ། འོ་འདི་རེད། ད་ང་ཚོ་གཞིས་ཆགས་ད་ཞོགས་ཀས་མོར་ནིང་ཝོག་ཡོང་བའི་སྐབས་ཞོར་ལ་ཨ་ནི་དེ་ལ་ཚོ་མཆོད་རྟེན་སྐོར་ར་གསུམ་རྒྱག་ཨ་མ་ལོག་འགྲོ་གི་ཡོད་ཞོགས་ཀས། དགོང་དག་མི་མང་ཆེ་དེ་ཨ་ར་ཨ་ནི་དགོང་དག་ཝོག་ཡོང་བའི་ཞོར་ལ་ཨ་ནི་དེ་མཆོད་རྟེན་སྐོར་ར་རྒྱག་ཕྱིན་དེ་རེད། ཡ་ནང་ག་དེ་སུ་ཤི། ཁྱུ་དེ་ཟམ་པ་ཡག་པོ་བྱས་སོང་། ད་དེ་མ་ལ་ང་འདྲ་པོ་བྱས་ཤི། ཨོ་དེ། དེ་འགྲོ་ད་སློབ་གྲྭ་ནེག་སི་ཡར། གུང་སེང་ཁང་། ཀོ་ལེ་གལ་གུང་སེང་ཁང་རེད། ཚུགས་མ་རེད། གུང་སེང་ཁང་ཧ་ཅི། ད་ལྟ་ལོ་2་ཟིན་གྱི་རེད་གོ། ལོ་2། ལོ་2་དེ་ཆགས་ཚུལ་རོ་ནི། ལོ་2་དེ་ཆགས། རྗེས་མ་ལ་ཚུད་རོ། ལོ་2་ཆགས་ཚུད་རོ། ཨ་འདི་བྱས་ཏེ། ཁྱེའུ་ལི་ཆི། རེད་ཤག་དགོན་པ། ཨ་ན་དགོན་པ། ད་ཡོད་ཡག་པོ་ཆགས་ཟེར་ཀིང་ཏོང་། གཞིས་ཆགས་འོ་ར་ཀྱག་བྱས་བྱས་ཡ། མེད་ལ་ག་དེར་དོ། མེན་གཞིས་ཆགས་ཡག་པོ་མཐོང་ཡ་འདི་ལམ་ཁར་དོ་མེན། ཀོ་ལེ་གལ་ཡེ་ད་ས་ཆ་ཡེ་སྐྱིད་པོ་རེད། ཀོ་ལེ་གལ་ཁྱེད་རང་ཚོ་སླེབས་མ་མྱོང་བ་འདྲ་བྱས་ན་རོ། སུད་སི་མི་ནི་སུད་སི་ལ་འོར་ད་ད་རི། རི་འདི་ད་གཞིས་ཆགས་གཞན་པ་རི་འདི་གོ་བར་ད་ཁོང་ཚོ་མཐའ་སྐོར་དུ་རི་རེད་ད། རི་ཨེམ་རི་ཁྱེའུ་ད་རི་མང་པོ་ཞུ་བར་ད། མཐའ་སྐོར་དུ་རི་རེད། དཔེ་སྐྱིད་པོ་རོ། ལམ་ཁ་དེ་དེ་སྔོན་མ་ད་ལམ་ཁ་དེ་སྡུག་དྲགས་ནས་ཨ་ནི་གཞིས་ཆགས་མི་ཚོ་ཡི་ད་འོ་ནས་ཀོ་ལེ་གལ་ལམ་ཁ་དཔེ་སྐྱོ་བོ་འདུག་ད་ཐོ་རོ་ཕར་སླེབས་དུས་དུ་ག་རེ་ཁོང་ཚོའི་ནང་ལོགས་པུར་ཆ་པུར་ཁྲོལ་འགྲོ་ལས་འགྲོ་ད་ཁྱེད་ཚོ་ལེགས་ཡོང་། ད་ཟླ་བ་གཅིག་རྗེས་ལ་ནི་ཀོ་ལེ་གལ་སླེབས་འགྲོ་ཅན་རོ། བེད་ཁོ་ར་ག་རེ་ཧེ་མ་མ་ལི་ནི་གདོང་པ་ནས་ལས་འགྲམ་པ་རོ་ག་རེ་གཅིག་ལས་ཅིག་ཆུ་ལོས་དོ་ཁོང་ཚོས་འོ་འདི་རོ་ཆར་ཤ་བེད་འཇམ་པོ་ཞུ་ཆར་ཤ་ལམ་ཁ་རོ། ཟླ་བ་གཉིས་རྗེས་ལ་ལོ་གསར་རྗེས་ལ་ཕེབས་འདུག་རོ། ཨ་ནི་གཞིས་ཆགས་ལ་དཔེ་སྐྱིད་པོ་ཆགས་ཤག་ཨ་ནི་ལམ་ཁ་ད་གཙོ་བོ་ང་ཚོ་གཞིས་ཆགས་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱི་བཀའ་དྲིན་རེད། ད་དངོས་གནས་གཞིས་ཆགས་ཡར་ཧང་སང་ཡར་རྒྱས་ད་དེ་མ་ཐག་ལམ་ཁ་ཐོན་དུས། གཉིས་ཤོར་ཡོད་ས་རེད། ནག་ལ། གཉིས་ཤོར། གཉིས་ཤོར། ཛབར་དསྟ། ང་རང་ཚོ་གྲོགས་པོ་ཀི་ལི། ཀི་ལི་གི་ནང་ཤ་ད་དེ་ཀིམ་ཏོག་གོ་ད་རང་བཞིན་མེད་ཁང་པ་དེ་ཚོ་བོན་ཌི་དེ་ཚོ་ཡིན་མདོག་ཁར་མཐོང་གི་འདུག་ནང་ཁ་དེ་རྒྱབ་ཆེ་ས་ན། ང་ཚོ་རི་འདི་རོ། རི་འདི་ཡའི་ཐོག་ད་ཨེམ་རི་ལས་རང་ཚོ་ཡི་རོ། ཨེམ་གྱེན་ལས་རོ། ཨེམ་གྱི་གྱེན་འདི་རོ། ཕལ་ཆེར་ཕིཊ་5་མ་ས་བཀོག་ཞིག་རོ། བཀོག་བྱས་མ་བཅུག་མར་བཏང་ཞིག་ད། གཞན་པ་འདི་ག་རི་དཔེ་ཁག་པོ་ག་རི་འདི། ག་རི་ཆེན་པོ་འདི་ལས་དོ་དཀའ་ལས་ཞུ་ཅིག་འདི་ག་ཟ། རེ་མར་བཏང་ཞིག་ཐ་ན་དེ་ཐ་ན་མ་ར་དེ་དར་རྒྱས་དགོན་པ་གི་ཚོང་ཁང་རེད། ད་དེ་དེ་ཟ་ཞིག་ཟེར་ཡོད་པར། ཕིཊ་10་ས་འཕྲོ་འགྲོ་ཟེར། ཕིཊ་10་ས་མ་གོ་བ་ཟེར། ཌའུན་ཞུ་ཟེར་ཞེས། ད་དེ་ང་ཚོ་ཇིམ་འཛེག་ས་བོར་དེ་ད་ཇིམ་ཡག་སྐས་འཛེག་ཚུན་འགྲོ་ཡར་ཞིག་ཇིམ་ག་ཨ་ནི་ཐོག་ཟེར་ཞེས། གཞིས་ཆགས་ད་ཁོར་ཡུག་ད་རི་དེ་ཚོ་ཀིམ་ཏོག་ཞུ་ད། ཨེ་འདྲ་རེད། ཨ་ཡ་ཨ་ནི་དེ་ང་རང་ཚོ་ཡོད་ད་ཡོད་ན་མེད་ན་གེ་སི་ཧའུ་སི་བྱས། ཨ་ནི་འདི་ང་རང་ཚོ་ཚོང་ཁང་གསར་པ་ད་འདི་པུ་ར་སྐུ་ངོ་ལ་བཀའ་དྲིན་རེད། ད་སྐུ་ངོ་ལ་དེ་ཡར་རྒྱས་འདི་བཏང་བ་སྔོན་མ་འདི་ཚང་མ་ཤིང་ནགས་རོ་ང་ཚོ་ད་འདི་ཡོད་ད་འདི་ནས་གེ་སི་ཧའུ་སི་ལོ། གེ་སི་ཧའུ་སི་རེད། ཐུགས་རྗེ་ཆེ། གེ་སི་ཧའུ་སི་གསར་པ་གྲིན་ཏཱ་ར། གེ་སི་འདི་གྲིན་ཏཱ་ར་རོ་ཀེ་ཧྥེ། ཨ་ནི་འདི་ལམ་ཁ་འདི་བུ་དུ་རེད་ཤག་ལམ་ཁ་འདི་བུ་དུ་རེད་ཤག་ང་རང་ཚོ་ཕོ་བྲང་འགྲོ་ས་ད་ལས་ཁུངས་ཀྱི་མཚམས་བུ་དུ་རེད་ཤག་འོ་འདི་བུ་དུ་རེད་ཤག་ལམ་ཁ་ང་ཚོ་བཟོས་འདུག་རོ། ཚལ་ཡག་པོ་ཆགས་རེད་ཤག་ད་དེ་རིང་མ་སུམ་མདོ་བོ་དེ་ཏིས་དེ་རང་འཇགས་སྔོན་མ་དེ་རང་འཇགས་རེད་བ་རྙིང་པ། འདི་འགྲོ་ཤག་ཨ་ནི་ཆུ་ག་དུས་ཉོ་ང་ཚོ། ཆུ་ག་དུས་ཉོ་ཨ། སུ་ཆུ་ད་ཕ་ནས་ཡར་ཡོང་ཡ་མེད་ར། ཨ་ནི་ང་ཚོ་ད་རང་ལེའོ། རྗེས་ནས། ད་རང་ལེའོ། ཡར་ལེའོ་ར་འདི་ཤག་འདི་ནས་ཉོ་འདི་ནས། དེ་ཉོ་ཤག་ར། རེད། ད་ཤི་ར་ཆུ་ཚོད་12་ཡོད་ས་ཤི། ཡ་ཡ་ད་ང་ཚོ་སྤུན་ཀྱག་ཚོ་འགྲོ་ནི་མེད་ཆུ་ཆེ་རུ་ཚོད་12་ཟིན་དགོས་དོ་ཁོ་ཚོ་ཁ་ལག་དགོས་དེ། དེ་ད་མཉམ་འབྲེལ་གྱི་སྤོས་བཟོ་ཁང་རེད། དེ་སྤོས་བཟོ་གོ་རེད་བ་དེ་ལ། ཡག་པོ་ཤོས་ཡོད་རེད་བ་དྲི་མ་ཞིམ་པོ། དངོས་གནས་གོང་ཁེ་བོ་ལ་བྱས་རེད་བ། ནམ་རྒྱུན་ནས་ཕེ་དཔེ་ཡག་པོ་ཡོད་རེད་བ་ཨ་ནི། ད་ཁོ་ལས་བར་དོན་ལྡན་གླིང་གི་སྨན་ཁང་དེ་སྤོས་དེ་ཨ་ནི་ཁྱོད་རང་ཚོས་གཟིགས་མེད་ན་གཟིགས་རོགས་གྱིས། ཧང་སང་ཡག་པོ་རེད་བ། དོན་ལྡན་གླིང་གི་སྤོས་བྱས་རེད་བ། ཡང་ཕིཊ་113་གྱི་ལམ་ཁ་དེ་ནི་མ་རེད་བ། དེ་ནི་ཡང་འགྲོ་རེད། དེ་ཚོ་ཚང་མ་ད་ལྟ་ལས་ཀ་བྱས་ལྷག་འདུག་རེད་བ། ད་ལྟ་ལོ་གཉིས་སྐོར་ས་རེད། ཡ་ཡ་ཏུ་སེ་ད་དང་པོ་འདི་མ་ལམ་ཁ་ཏིས་འདུག་བྱས་རེད། ག་རི་བ་ལ་བཞག་ཁེ་སི་དེ་ལམ་ཁ་ཡོད་འདུག་བྱས། ད་ལྟ་ང་རང་ཚོ་ཀ་བེ་རི་ཆུ་ཀེམ་ཀེམ་ནང་འཐེན་གྱི་འདུག་དེ་ཆུ་པའིབ་བླུགས་བྱས་ལམ་ཁ་འགྲོ་ས་བཅད་མི་འདུག་ག་རི། གཞིས་ཆགས་ད་ལྟ་ཀེམ་ཡིན་ས་ཡིན་ཚང་མ་ལ་ཀ་བེ་རི་ཆུ་འཐེན་གྱི་འདུག་ཀ་བེ་རི་ཆུ་འཐེན་ལ་ནི་ཀེམ་ནང་ལ་ས་བྲུས་བྱས་པའིབ་བླུགས་ཀྱི་འདུག་འོ་དེ་ཧེ་སྐོར་ལམ་ཁ་མི་འདུག་ཨ་ཁུ་ག་དུ་འགྲོ་ས། བང་ག་རི་ས་མ་ནི་མ་བཀག་ཤེ། འདི་ད་ཨ་ཁུ་ནང་འདིར་ནི། ནམ་རྒྱུན་ནི་འདི་བུ་དུ་ག་རི་འགྲོ་ས་ཡོད་རེད། ད་འདིར་ཆུ་པའིབ་བླུགས་རོགས། ཀེམ་ཐག་སྒོར་དུ་གང་ཚ་པའིབ་བླུགས་བྱས་ལམ་ཁ་འགྲོ་ས་མི་འདུག་འདིར། འདུག་བྱས། འདུག་བྱས། ཡ། སྐོར་ར་སྐོར་ར་གཉིས་གསུམ་རྒྱག་ཁེ་སི། ཨོ། བཀྲ་ཤིས་བདེ་ལེགས་བུ་མོ། སླེབས་ཤག་ད་ཁ་ལག་ཟ་ཡ་ཁོ་ཚོ། བཀྲ་ཤིས་བདེ་ལེགས་ཨ་ཁུ། ཨོ་སི་བདེ་ཨ་ཁུ་ད། ད་དེ་རིང་ང་ཁ་ལག་དང་པོ་ཟ་གི་ཡོད་ད། ཨ་ལེ། ཧའི། ཁ་ལག་ཡག་པོ་ཟོས་ད་ཨ་ཁུ། ཡ་ཡ། ཨོ་ཏོ་ཆི་ཨོ་ཏོ་ཆི་ཨོ་ཏོ་ཆི། ཧའི། ད་ང་ཚོ་སྐོར་ར་ཡན་ཕན་པ་ག་རི་ཕན་པ་ཀོག་ཁེ་སའུ། འདི་ནི་ཚུར་ལེན་པ་དེ་ལམ་ཁ་ཡག་པོ་མི་འདུག་ཡང་མ་སྐོར་ར་རྒྱབ། ཨ་ཡེ་འདི། དེ་ལན་ད་ལྟ་ཤིང་ཏོག་རིགས་ཤིག་ཨོ་འོ་དེ་ཟེར། ཕན་པ་ཀ་ཤིང་ཨ་དེ་སུ་དེ། ཕ་ནི་ཀ་དེ་ཚེ་དེ་ལས་ཨ་ལེ། ཡ་ཡ་ད་དེ་ལས་སེ་ཡིན་ཨ་ནི་ཁ་ལག་ཟ་དེ་ལས་རིགས་ཤིག་དེ་དེ་སུ། ཟེར་བ། ད་ཁ་ལག་ཟ་དེ། ཁ་ལག་ཟ་དེ། ཁ་ལག་ལེན་གི་ཀོ། ཁ་ལག་ལེན་གི་ཀོ། ཨོ་ཟེར། ཨ་ཁུ་ལུ་བ། ཨ་མེན་ཐོ། ཁ་ལག་ཡག་པོ་ཟ་ཟ་འོ་དེ། ཁ་ལག་ཟ་རེད་ཟེར་ཟ་འོ། ཡ་ད་འགྲོ། ད་འགྲོ་ཡིན་ནང་ལ། ཐུག་སོ་སོ་ཐུག་སོ་སོ་ཚང་མ་ཐུག་སོང་། ཡ་ཡ་གོ་ལྕགས་པོ་ཆི། ཡ་འགྲོ་ད་འགྲོ་མོ། ཁྱོད་ཡ་ཡིན་འདུག་ཁྱོད་བདེ་བ་མར་ཁོ་རང་མ་ཐུག་འདུག་ཁོ་ཆ་འདུག་དེ་ནི་ཡ་ཁྱི་དེ་ཆུ་ཆུང་ཚོ་ཁྱི་དེ་འདྲ་འདྲ་རྒྱུག་ལས་ཤིག་སྦག་སྦག་རྐུབ་ལ། ཏར་ཟན། དེ་ནས་ཀམ་སེ་ཀམ་ཀི་ལོ་མི་ཊར་10་དེ་རྒྱུག་ནས་འོར་ལས་ཤིག་སྦག་སྦག་རྐུབ་ལ། ད་མ་རང་ཅག་རྒྱུག་འདོད། ཡ་མ་རང་ཁྲིད་འདོད་པང་ཁྱ་ནི་ཁྱི་འདོད་ཧ་རེ། ཨ་ཁུ་འགྲོ་ན་བའི། བའི་ཨ་ཁུ་ཡ་མཇལ་ལེའོ། བའི་བུ་མོ་བའི། བའི། ཡ་མཇལ་ལེ་ཆོག་རེད། རེད་རེད་ཆེ། ལེན་ལེ་རོ། པང་ཁྱེར་ཧ་རེ། ཁྲིད་རེད་པས། ཁྱིང་ཆ་ལེན་པས། ད་འགྲོ་འོང་ཚེ།